འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་གསན་བསམ་སློབ་གཉེར་མཛད་མཁན་ནི་ཆོས་གྲོགས་རྒན་གཞོན་ཚང་མ་ལ་ཡ་ཇུ་ལེ་ནང་བཀྲ་ཤིས་བདེ་ལེགས་ཞུ་ཞུ་དང་མཉམ་པོ་ད་དེ་རིང་ང་དང་བཟང་སྤྱོད་སྨོན་ལམ་མི་རྩ་བ་བཏོན་པའི་ཕན་ཡོན། ད་བཟང་སྤྱོད་སྨོན་ལམ་པོ་འདོན་ན་མཛད་ན་དེ་ནི་ཕན་ཡོན་ག་ཟུག་ཞིག་ཡོད་ཀྱག་ཞུ་མཁན་པོ་ཧ་ལ་ལེ། དེ་མདང་ང་དང་མདང་ཚག་པ་ང་དང་ཆ་ཚར་མཁན་པོ་དེ་ནི་སྨོན་ལམ་བཟང་སྤྱོད་སྨོན་ལམ་པོ་དེ་ནི་སྙིང་ཁོང་རུས་པའི་སེམས་ནས་ཡང་སྨོན་ལམ་བཏབ་ན་སེམས་ནས་ཡང་བསམ་ན་དོན་ཙམ་ཅིག་བྱས་ན་སེམས་ནས་སྨོན་ལམ་བཏབ་ན་ཕན་ཡོན་ཅི་ཡོད་ཀྱག་ཞུ་མཁན་པོ་ང་དང་ཚར་དེ་ན། ཕལ་ཆེར་ཤོ་ལོ་ཀ་བདུན་ཅིག་འདུག་ག་ལེ། ད་དེ་བོ་ད་དེ་རིང་ང་དང་ཤོ་ལོ་ཀ་བཏོན་པའི་གལ་ཏེ་ཤོ་ལོ་ཀ་བཏོན་ན་ང་དང་ཕན་ཐོགས་ཅི་ཡོད་ཀྱག་ཞུ་མཁན་པོ་སོང་བ་ལེ། ད་ཕལ་ཆེར་དེ་རིང་ང་དང་ཉི་མ་བཞི་ཞག་གསུམ་པ་བོ་ཡིན་བསམ། ད་སྤེ་ར་མ་ནས་མང་པོ་ཞིག་མ་ཞུ་བ་ད་ཡང་མདང་ནས་ཞུ་བ་ཙོགས་ལ་ཡ་ད་ང་དང་ཕན་ཐོགས་ནང་ཡི་ཕན་ཡོན་པོ་སོང་པ་སང་སྨོན་ལམ་ངོ་མ་མ་ན་ལ་ཉམས་ལེན་ངོ་མ་མ་ན་ལ་ད། གཙོ་བོ་བཟང་སྤྱོད་སྨོན་ལམ་ད་གང་ལ་ཞུ་ཞུ་ག་ནས་ང་དང་ཉམས་ལེན་པོ་ཚང་མ་ཡང་ན་སྨོན་ལམ་པོ་ཚང་མ་བཏོན་ན་དེ་ནི་ཕན་ཐོགས་ཅི་ཡོད་ཀྱག་ད་དག་ས་ཡི་བཏོན་ཞུ་མཁན་པོ་དེ་ནི་གཅིག་ཞལ་ནས་ཡ་ཁ་ནས་ཁ་འདོན་མཛད་ན་ཡང་ན་ཐེངས་མ་གཅིག་འདོན་ན་ད་གཅིག་སིལ་ན་ཕན་ཐོགས་ཅི་ཡོད་ཀྱག་ཞུ་མཁན་པོ་ད་གཙོ་བོ་དེ་བོ་ཡིན་ནོག་ལེ། ད་ཡི་ག་ནས་ཐུར་ལ་ཕལ་ཆེར་ང་དང་ཤོ་ལོ་ཀ་ད་བསྔོ་བ་བོ་ནང་སྦྱར་ཏེ་ཕལ་ཆེར་ཤོ་ལོ་ཀ་10་ཞིག་ལུས་ཏེ་ཡོད་མེད་ད་ཡོད་དེ་ཡོད། ད་དེ་ནང་ནས་ད་དེ་རིང་ང་དང་ཙམ་ཐུབ་ཐུབ་ཅིག་ང་དང་དེ་མདང་ཙོགས་ལ་ཡ་ཡང་ཡང་ཡོང་བ་འཕྲོས་ཏེ་མ་ནས་མང་པོ་ཞིག་མ་ནས་ལ་ད་གཙོ་བོ་ཕན་ཐོགས་པོ་ད་ཡོད་མ་ཡིན་ནོ་མ་མང་ན་དཀགས་པོ་ཞིག་ཡང་དེ་ཟུག་ཞིག་མ་ནོག་སླ་མོ་ཡིན་ནོག་དེ་ཉིད་ཞེ་རང་བཟང་སྤྱོད་སྨོན་ལམ་པའི་ཚིག་པོ་གཟིགས་ན། དེ་ནི་སླ་མོ་ཞིག་ད་ཚིག་ཁོ་རང་གོ་ནང་མ་ནས་དྲག་པོ་ཞིག་ན་དཀགས་པོ་ཞིག་མེད་པ་སང་། ད་ངས་ཕན་ཐོགས་ཀུན་ཨི་ཟུག་ཨི་ཟུག་ཡིན་ནོག་ཞུ་མཁན་པོ་ཞུ་ན་དེ་ནས་ཕལ་ཆེར་མི་མཁྱེན་པ་མི་རུག་བསམ་པའི་བསམ་ཞུས་པ་སང་། ད་རྩ་བ་ག་ཟུག་འདུག་ཞུ་ན། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི་ཞུ་མཁན་པོ་ནི་ཚགས་པ་ང་དང་ཅི་འདུག་ཞུ་ན་ཨི་ཀ་ནས། ད་ང་དང་བཏོན་པའི་ཕན་ཡོན་པོ་ཞུ་བ་ན་མཉམ་པོ་བཏོན་པའི་ཕན་ཡོན་པོ་ཅིག་ཚན་པ་ལྔ་ཞིག་གི་བཤད་འདུག་ག་ལེ། དོན་ཚན་ལྔ་ཞུ་ར་ཚན་པ་ལྔ་ཞུ་ད་ཅི་ཞུ་ག་རེ། ལྔ་ཕྱོགས་ལྔ་རུ་བགོས་ཏེ། དང་པོ་ཅི་ལོ་ཟེར་ན་མདོར་བསྡུས་ཏེ་བསྟན་པ། ད་མདོར་བསྡུས་ཅོས་སེ་བསྟན་ཅེས་པོ། དེ་བ་ཤོ་ལོ་ཀ་1་ལེ། གཉིས་པའོ་བཟང་སྤྱོད་སྟོན་པའི་དགེ་བའི་རྩ་བ་བྱང་ཆུབ་སེམས་དཔའི་རྗེས་སུ་བསྔོ་བ། དེ་བྱང་ཆུབ་སེམས་དཔའ་གོ་ནས་ག་ཟུག་ཞིག་བསྔོ་བ། བཟང་སྤྱོད་སྟོན་མཁན་ནི་དགེ་བའི་རྩ་བ་དེའི་ཙོགས་ལ་བསྔོ་ཅེས། གསུམ་པའོ་དེ་ནི་དེ་བཞིན་གཤེགས་པ་གོ་ནས་ག་ཟུག་རེ་བསྔོ་བ་མཛད་ད་དེ་ཙོགས་ལ་བསྔོ་བ་མཛད་ཅེས། བཞི་པའོ་དེ་ནི་སྒྲིབ་པ་སྤངས་ཤིང་དག་པའི་ལུས་རྟེན་ཁྱད་པར་ཅན་བཟུང་བ་ཞུ་མཁན་པོ། དེ་ནི་རང་རང་ད་ཉོན་སྒྲིབ་ཤེས་སྒྲིབ་ད་ཅི་ནང་སྒྲིབ་པ་ཚང་མ་རུ་སྤངས་ཏེ། ང་དང་ལུས་རྟེན་ཁྱད་པར་ཅན་ད་བདེ་བ་ཅན་གྱི་ཞིང་དེ་རུ་ལུས་རྟེན་ཁྱད་པར་ཅན་ཐོབ་ཅེས་ནང་འབྲེལ་ཏེ་ཤོ་ལོ་ཀ་2་འདུག་ག་ལེ། དེ་ནས་ད་ལུས་རྟེན་ཐོབ་པ་ནང་མཉམ་པོ་དེ་ནས་ཐོབ་སྟེ་དེ་ནས་སེམས་ཅན་ཐམས་ཅད་དེ་དོན་སྒྲུབ་པ་བོ་ཤོ་ལོ་ཀ་2་འདུག་ག་ལེ། དེ་ནས་དེ་ཡོག་པ་ད་རུང་ང་དང་ཤོ་ལོ་ཀ་ད་ཡང་འི་ཤོ་ལོ་ཀ་ཐ་མ་གཉིས་པོ་ཡང་གཞུང་ཁ་ཅིག་གི་ནང་དེ་ཤོ་ལོ་ཀ་གསལ་པོ་ཡོང་བ་མི་རུག་ད་ཅི་ཡིན་ནང་དེ་ཡོག་པ་ད་རུང་ཤོ་ལོ་ཀ་2་དང་དེ་ཐ་མ་བ་བསྔོ་བ་སྨོན་ལམ་ཙོགས་པོ་ང་དང་ཤོ་ལོ་ཀ་1་འདུག་ག་ལེ། ཀ་བོ་ང་དང་ཁ་ཤོད་ན་སངས་རྒྱས་སི་གསུང་མདོ་མ་ནོག་ད་སྟིང་ནས་སྦྱར་མཁན་ཅིག་ཡིན་ནོག་ཡིན་ན་ཡང་ད་དང་འདིར་ང་བཟང་སྤྱོད་སྨོན་ལམ་པོ་ནང་མཉམ་པོ་གཅིག་སྦྲགས་སུ་བཅོས་ཏེ་ཚང་མས་འདོན་མཁན་ནི་སྨོན་ལམ་རྒྱལ་པོ་དེ་དག་ཆོས་ཀྱི་ཚུལ་མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོ་དགྱེས་པའི་ཤུལ་དུ། ངན་སོང་རྒྱུད་རྣམས་མ་ལུས་སྟོང་བར་ཤོག་ཟེར་ད་དེ་ཟུག་ཞིག་ཡིན་ནོག་ད་དེ་ན་ནང་དེ་རིང་ད་དང་པོ། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། འཆང་བ་དག་ནི་སྟོན་ཏམ་ཀློག་ན་ཡང་། དེ་ཡི་རྣམ་པར་སྨིན་པའང་སངས་རྒྱས་མཁྱེན། བྱང་ཆུབ་མཆོག་ལ་སོམ་ཉི་མ་བྱེད་ཅིག་ཞུ་མཁན་པོ་ཅི་ནོག་ཞུ་ན། ད་མདོར་བསྡུས་ཅོས་ཏེ་བཤད་ན། ཅི་ཞུ་དོ་ནོག་ཞུ་ན། གང་ཡང་ཞུ་བ་ན་མཉམ་པོ་ད་པའི་མི་སུ་ཞིག་ཡིན་ན་ཡང་དད་པ་ཞིག་མཉམ་པོ་ཞུ་དོ་ནོག་ཧ་ལ། དད་པ་ཞིག་མཉམ་པོ་མི་སུ་ཞིག་ཡིན་ན་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི་ཞུ་བ་ན་མཉམ་པོ་དག་ས་ང་དང་ཚར་ཀ་ནས་བཟང་སྤྱོད་སྨོན་ལམ་མེ་བྱང་ཆུབ་སེམས་དཔའི་ཉམས་ལེན་ཀུན་སྨོན་ལམ་མེ་ཚུལ་ལ་ཡོད་ཀ་ནས་ཨི་ཕྱག་དཔེ་བོ་འཆང་བ་དག་ནི་ཟེར་ན་ཞུ་བ་ན་མཉམ་པོ་དེ་སྨོན་ལམ་པའི་ད་ཚིག་འདོན་ཅེས་སི་ཕི་ཡ་ཡང་ན་ཁ་འདོན་མཛད་ཅེས་སི་ཕི་ཡ་པའི་ལག་པ་ཞིག་ཐུག་ན་ཡང་འདུག་ག་ལེ། འཆང་བ་ཟེར་ན་པའི་ལག་པ་ཐུག་ག་དང་ཡང་ དོན་དམ་ཞུ་ན་མཉམ་པོ་རང་ར་དོན་ཅེས། དེ་ནས་ལོག་ན་ཡང་ཞུ་ན་མཉམ་པོ་དེ་ནས་རང་རང་པའི་ཁ་འདོན་མཛད་ཅེས་དེ་ནས་སིལ་ཅེས་ལས་འདུག་ག། ཡང་དེའུ་མ་ནས་ལ་ཤུགས་ག་དེ་ནས་ང་དང་དེའི་ཐོག་ག་ཐུགས་བསམ་སལ་ཅེས་ཡིན་ནའང་འདྲ། གཞན་མ་དྲི་བ་འདྲི་ཅེས་ཡིན་ནའང་འདྲ། དེའི་ཐོག་ལ་བགྲོ་གླེང་བཅོ་ཅེས་ཡིན་ནའང་འདྲ། ཅི་ཚང་མ་དེ་ཟུག་མཛད་ན་ཞུ་དོ་ནོ། དེ་ནས་ཚིག་གསུམ་པ་དེའི་རྣམ་པར་སྨིན་པའང་ཞུ་ན་མཉམ་པོ་དེ་ཟུག་མཛད་ན་ཕན་ཐོགས་ཅི་ཡོད་ཀྱང་ན་དེ་འབྲས་བུ་ག་ཟུག་ཞིག་ཐོབ་པ་ནོག་ཞུ་ན་མཉམ་པོ། དེ་འབྲས་བུ་བོ་ཞུ་དོ་ནོ། ད་དེ་འབྲས་བུ་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཨེ་ནས་ཕུན་སུམ་ཚོགས་པའི་འབྲས་བུ་མ་ནས་མང་པོ་ཧ་ལས་པའི་མ་ནས་མང་པོ་འབྲས་བུ་བསམ་གྱིས་མི་ཁྱབ་པའི་ཁོ་རང་མ་ནས་ཕན་ཐོགས་མ་ནས་ཆེན་མོ་རྒྱག་ཅེས་ཞུ་ན་སེམས་ཅན་གཅིག་གཅིག་གི་དོན་དག་སྨོན་ལམ་སིལ་མཁན་ཅིག་དང་གཉིས་སི་དོན་དག་སྨོན་ལམ་སིལ་མཁན་ཅིག་མ་ནོག། སེམས་ཅན་མཐའ་མེད་དེ། མཐའ་མ་ནས་མེད་མཁན་ནི་སེམས་ཅན། རྩིས་སི་ཚར་ཅེས་མ་ནས་མེད་མཁན་ནི་སེམས་ཅན་ཐམས་ཅད་དེ་ཕི་ཡང་སྨོན་ལམ་བཏབ་མཁན་ཅིག་སོང་། དེ་སྨོན་ལམ་བཏབ་ཅེས་སི་སྨོན་ལམ་མི་ཚིག་པོའང་དེ་ནས་པའི་དོན་དག་ཧ་ལས་པའི་གཏིང་ཟབ་པོ་འདུག་ག་ལེ། པའི་ཁོ་ཕྱོགས་གཅིག་ནས་བཤད་ན་ནི་པའི་སངས་རྒྱས་སི་གསུང་སྟོན་པ་སང་པའི་བྱིན་རླབས་ཆེན་མོ། ཕྱོགས་གཅིག་ནས་བཤད་ན་ནི་པའི་བྱང་ཆུབ་སེམས་དཔའི་ཉམས་ལེན་ཚང་མ་ཞིག་བསྡུས་ཏེ་ཡོད་པ་སང་པའི་ཁོ་རང་ཅིག་བསོད་ནམས་ཧ་ལས་པའི་མ་ནས་མང་པོ་ཞིག་དེ་ཟུག་བསགས་ཅེས་ཡོད་མཁན་ཅིག་དེ་ཟུག་ཞིག་ཡིན་ནོ། ཞུ་པ་སང་དེ་ཟུག་བསོད་ནམས་མང་པོ་བསགས་ཅེས་ཞུ་ན་ཀའོ། ཨེ་ནས་སངས་རྒྱས་བཅོམ་ལྡན་འདས་གཅིག་པོ་སངས་རྒྱས་བཅོམ་ལྡན་འདས་ཙོགས་པའི་སངས་རྒྱས་གཅིག་པོ་མ་ནས། དེ་ནས་ང་དང་ཉན་ཐོས་དང་རང་རྒྱལ་སྒོ་ནས་དེ་སྨོན་ལམ་བཏབ་ཡི་སྨོན་ལམ་པའི་ཕན་ཐོགས་ཙམ་ཤོད་ཞུ་མཁན་པོ་མ་ནས་ཧ་གོ་མ་ནས་ཐུབ་ཅེས་མེད་མཁན་མ་སངས་རྒྱས་གཅིག་པོས་མ་ནས་གསལ་པོ་ཞིག་བཅོས་ཏེ་ཨི་ཙམ་ཞིག་ཕན་ཐོགས་ཆེན་མོ་རྒྱག་ཞུ་མཁན་མ་ནས་ཟེར་ཐུབ་ཅེས་མེད་མཁན་ཤོང་ཐུབ་ཅེས་མེད་མཁན་སེམས་མེད་ན་ཅིག་ཧ་གོ་ཁོ་རང་ཐུབ་ཅེས་མ་ནས་མེད་མཁན་ཅིག་ཡོད་པ་སང་དེའི་རྣམ་པར་སྨིན་པའང་སངས་རྒྱས་མཁྱེན་ཙམ་སངས་རྒྱས་སི་མཁྱེན་ན་ནོག་མ་ནས་གཞན་མ་གོ་ནས་མ་ནས་མཁྱེན་ཐུབ་ཅེས་མ་ནས་མེད་མཁན་དེ་ཙམ་ཞིག་ཕན་ཐོགས་ཆེན་མོ་ཡོད་ཀྱག་དེ་བས་ཕི་ཡ། དེ་ནི་བྱང་ཆུབ་མཆོག་ལ་ཡང་སོམ་ཉི་མ་བྱེད་ཅིག་ཞུ་ན་མཉམ་པོ། དེ་ནི་དག་ས་ཨི་ཀ་ནས་གསུངས་ཀ་ནས་ཨེ་ནི་ང་དང་ཕན་ཡོན་པོ་ནང་ཨི་ཀ་ནས་གསུངས་ཀ་ནས་ང་དང་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཕི་ཡ་བྱང་ཆུབ་སེམས་དཔའི་ཉམས་ལེན་གུན་ནས་ཉམས་ལེན་གུན་ལ་ཞུ་དོན་ཧ་ལ། བྱང་ཆུབ་མཆོག་ལ་ཨེ་ནི་བྱང་ཆུབ་ཐོབ་ཅེས་སི་ད་ཐབས་བསྟན་མཁན་ཡང་ན་ཐབས་ང་དང་ཨི་ཀ་ཉམས་ལེན་བསྟན་མཁན་ནི་ཉམས་ལེན་གུན་ལ་ཞུ་དོན་སོམ་ཉི་མ་བྱེད་ཅིག་ཞེ་ན་སོམ་ཉི་ཞུ་ན་མཉམ་པོ་ཐེ་ཚོམ་ཐེ་ཚོམ་མ་ནས་མེད་པ་ཅིག་ང་དང་སྨོན་ལམ་བཏབ་ཅེས་དང་དེ་ནི་ཕན་ཡོན་གུན་ན་ཡ་དེ་ཟུག་སེམས་ཡང་བསམ་དགོས་ཤེས་མ་ནས་ཁག་ཅན་ནི་ནོག་ཞུ་དོན་དེ་ཅི་ཞུ་ན་དེ་བོ་ང་དང་ཟེར་ཏེ་བཤད་དེ་པའི་ཧ་གོ་ཅེས་མ་ནས་མེད་མཁན་སངས་རྒྱས་གཅིག་པོ་མ་ནས་མཁྱེན་ཅེས་མ་ནས་མེད་མཁན་ཅིག་ནོག་ཡོད་ཧ་ལས་པའི་ཕན་ཐོགས་ཆེན་མོ་ནོག་ཞུ་པ་སང་ཉིན་ཞིག་ཚང་མས་ཅིག་ཕན་ཐོགས་དེ་ཚོ་ཅིག་ཡོང་མཁན་པོ་རང་ར་པའི་དད་པ་སྒོམ་དགོས་ཤེས་པོ་ཁག་ཅན་ནི་ནོག་དེ་དད་པ་དེ་ཟུག་མཛད་དགོས་ཤེས་ཅིག་ཡིན་ནོག་དེ་ཟུག་ཞིག་དད་པ་བཅོས་ཏེ་དེ་ནི་ཨི་ན་ཨི་ཚིག་ཨི་ན་ཨི་ཟུག་ཡོད་ཀྱག་ཨ་ཟུག་ཡོད་ཀྱག་ཨི་ཟུག་ཅིག་ཕན་ཡོན་ཡོད་ཀྱག་ཨ་ཟུག་ཅིག་ཕན་ཡོན་ཡོད་ཀྱག་ཟེར་ནས་ཞུ་ན་མཉམ་པོ་དེ་སངས་རྒྱས་1000་ང་དང་མདུན་ལ་ཡོད་བསམ་སྟེ་མཆོད་པ་ཕུལ་ན་མཆོད་པ་སངས་རྒྱས་1000་ང་ཕུལ་མཁན་ཙོགས་ཡིན་ནོག་སངས་རྒྱས་གཅིག་ག་མཆོད་པ་ཕུལ་ན་ཙམ་ཞིག་ཕན་ཐོགས་ཆེན་མོ་ཡོང་ཞུ་པ་སང་ད་སངས་རྒྱས་ངོ་མ་ཞིག་རང་རང་མདུན་ལ་ཅིག་ཕེབས་ཏེ་མཆོད་པ་ཞིག་ཕུལ་ན་ཙམ་ཞིག་དགེ་བ་ཡོང་དེ་སངས་རྒྱས་གྲངས་ཀ་མེད་མཁན་ཅིག་ག་ཞིག་སེམས་མི་ན་སྒོམས་ཏེ་ཕུལ་ན་དེ་ནི་གྲངས་ཀ་མ་ནས་མེད་མཁན་ནི་ཕན་ཡོན་དེ་ཟུག་ཆེན་མོ་ཡོང་ཅེས་ནོག་ཞུ་མཁན་གུན་ན་རང་ར་དད་པ་བཅོས་ཏེ་འདུག་ག་ལེ། ཨོ་ཡ། དེ་ཟུག་དེ་ཕན་ཡོན་གུན་ང་དང་དད་པ་བཅོས་ཏེ་ཉམས་ལེན་ཅོ་ཤེས་དང་དེ་ཟུག་ཅོ་ཤེས་ཡིན་ནོག་ཞུ་སྟེ། དེ་གུན་ང་དང་དེ་ཙོགས་སེ་ཕན་ཡོན་པོ་ང་དང་ཅིག་བཟང་སྤྱོད་སྨོན་ལམ་མི་དོན་དག་བསམ་ན་དེ་ཟུག་གཅིག་པོ་མ་ན་ལ། ཁ་འདོན་ཅིག་ཅོ་ཡིན་ཟེར་དེ་ལག་པ་ཐུག་ན་ཡང་དེ་ཟུག་ཅིག་ཕན་ཐོགས་ཆེན་མོ་ཡོད་ཀྱག་ཁ་འདོན་སིལ་ན་ཡང་དེ་ཟུག་ཅིག་ཕན་ཐོགས་ཆེན་མོ་ཡོད་ཀྱག་གཞན་མ་བཤད་ན་ཡང་གཞན་མ་ཅིག་འགྲེལ་བཤད་བརྒྱབ་ན་ཡང་ཕན་ཐོགས་ཆེན་མོ་ཡོད་ཀྱག་རང་རང་སིལ་ན་ཡང་ཨ་ས་དོན་དམ་གཞན་མ་འགྲེལ་བཤད་བརྒྱབ་ན་ཡང་ཕན་ཐོགས་ཆེན་མོ་ཡོད་ཀྱག་རང་རང་སིལ་ན་ཡང་དེ་ཟུག་ཅིག་ཕན་ཐོགས་ཆེན་མོ་ཡོད་ཀྱག་དེ་བོ་མ་ཟད་རང་རང་དེ་ཚོ་ལ་སྐོར་ལ་ཡ་མི་རིགས་མཉམ་པོ་དྲི་བ་དྲིས་ལན་བཅོ་ན། འོ་དེ་ཚོ་ཅིག་ཕན་ཐོགས་ཆེན་མོ་ཡོད་ཀྱག་དེ་བོའི་ནང་འབྲེལ་ཏེ་དྲི་བ་རིགས་བཅོ་ན་དེ་ཚོ་ཅིག་ཕན་ཐོགས་ཆེན་མོ་ཡོད་ཀྱག་ཟེར་དེ་བས་གཞུང་རིགས་ན་འགྲེལ་བ་རིགས་ན་དྲི་བའོ་ཟེར་ཏེ་ཡང་དངོས་སུ་ཞུས་ཏེ་ཡོང་འདུག་ལེ། དེ་ཟུག་ཆེན་མོ་ཡོད་ཀྱག་ཟེར་མཁན་པོ་ནང་མཉམ་པོ་དེ་མདོར་བསྡུས་ཏེ་སྟོན་པ་བོ་ཚར་ཏེ་ཧ་ལ་ལེ། དེ་བོ་ན་མཉམ་པོ་དག་ས་ཉིད་ཅི་ལོ། འཆང་བ་དང་ནི་དོན་དམ་ཀློག་ན་དོན་དམ་ཞུ་ན་མཉམ་པོ་ཅིག་ར་གཞན་མ་འགྲེལ་བཤད་བརྒྱབ་ན་ཞུ་མཁན་པོ་ཡིན་ཚུགས་ག་སྟོན་པ་ཟེར་ན། འཆང་བ་ཟེར་ན་རང་ར་ཁ་འདོན་ཟ་ཅེས་སི་ཕི་ཡ་ལག་པ་ཐུག་ན་དཔེ་ཆ་ཁོ་རང་ལག་པ་ཐུག་ན་དེ་ཚོ་ཅིག་ཕན་ཐོགས་ཆེན་མོ་ཡོད་ཀྱག་ཟེར་ཏེ། དོན་དམ་ཞུ་ན་མཉམ་པོ་གཞན་མ་ཅིག་དེ་དོན་དག་བཤད་ཅེས། ཀློག་ན་ཡང་ཞུ་ན་པོ་དེ་དོན་དག་བཤད་ཅེས། དེ་མ་བྱུང་ན་དེ་ནི་རང་རང་ཐེངས་མ་གཅིག་སིལ་ན་ཡང་དེ་ཚོ་ཅིག་ཕན་ཐོགས་ཆེན་མོ་ཡོད་ཀྱག་ཞུ་སྟེ། དེ་འགྲེལ་བ་རེ་ཡིན་ན་རང་རང་ཁ་འདོན་བཅོ་ན་ཡང་དེ་ཚོ་ཅིག་ཕན་ཐོགས་ཆེན་མོ་ཡོད་ཀྱག་ཟེར་གི་ཞུ་མཁན་པོ་ཞུ་རུག་འོ་དེ་ད་དང་པོ་སོང་ང་ལེ། ད་གཉིས་པའོ། ཨེ་ནི་བཟང་སྤྱོད་འདོན་པའི་དགེ་བའི་རྩ་བ་བྱང་ཆུབ་སེམས་དཔའི་རྗེས་སུ་བསྔོ་བ། ད་ནམ་རྒྱུན་ནས་ང་ད་བསྔོ་བ་མཛད་ད་ནོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དེ་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་ཞུ་ཅེས་ཤིག་བསྔོ་ཞུ་མཁན་པོ་ཅི་ལྟར་ན་སྨོན་ལམ་མིན་ནོག་ཡིན་ན་ཡང་དགེ་བ་ཞིག་བཅོས་ཏེ་བསྔོ་ཅེས་མཛད་ཅིག་ཡོད་ད་རག་དགེ་བ་ཞིག་བཅོས་ཏེ་ཀྱེ་དགེ་བ་བས་བྱས་ཏེ་དེ་ཟུག་ཞིག་གྱུར་ཅིག་ཞུ་ན་མཉམ་པོ་དེ་ནི་དེ་བོ་བསྔོ་བ་གྱུར་ར་ཀྱག་སྐྱོད་ད་ལེ། ད་དེ་ཅང་ང་ལ་ང་དང་ཡན་ལག་བདུན་པའི་སྐབས་ལ་ཨི་ཟུག་ཆ་ག་ཙོགས་ཟེར་ནོག་དེ་དག་ས་ཡི་ཀ་ཡང་ནི་དེ་ནི་བྱང་ཆུབ་སེམས་དཔའ་ཀུན་ནང་ཅིག་ད་བྱང་ཆུབ་སེམས་དཔའ་ཀུན་ནི་ག་ཟུག་གི་ང་དང་བྱང་ཆུབ་སེམས་དཔའ་ཀུན་ནི་ཉམས་ལེན་དེ་ཟུག་ཞིག་ཡོང་ཅེས་སི་ཕི་ཡ་བསྔོ་བ་མཛད་ཅེས་ཡང་ན་བྱང་ཆུབ་སེམས་དཔའ་ཀུན་ནི་ག་ཟུག་གི་བསྔོ་བ་མཛད་ད་དེ་ཙོགས་ལ་ང་དང་བསྔོ་བ་བཅོ་མཁན་པོ་ཡིན་ནོག་ལེ། དེ་ནས་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་ཞུ་ན་མཉམ་པོ་ཅི་ཞུ་ནོག་ཟེར་ན་འཇམ་དཔལ་ཞུ་ན་མཉམ་པོ་འཕགས་པ་འཇམ་དཔལ་འཇམ་པའི་དབྱངས་ཤེས་རབ་ཀྱི་ལྷ་ང་དང་འཇམ་པའི་དབྱངས་འདུག་པ་ལེ། རིགས་གསུམ་མགོན་པོའི་ནང་ནས། འཇམ་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས་གསུམ་མའི་ནང་ནས་དང་པོ་འཇམ་པའི་དབྱངས་པོ། འོ་དེ་ནོག་ལེ། དེ་ནས་དཔའ་བོ་ཞུ་བ་ལེ། དེ་ནས་ང་དང་དཔའ་བོ་ཞུ་བ་དཔའ་བོ་ཅི་ཕི་ཞུས་ཏེ་ནོག་ཞུ་ན་ད་ནི་འཇམ་པའི་དབྱངས་ཞུ་མཁན་པོ་དེ་ནས་ཤེས་རབ་པའི་རལ་གྲི་བསྣམས་ཏེ། དེ་ནས་པའི་ཉོན་མོངས་པའི་བདག་འཛིན་འཁོར་དང་བཅས་པའི་བདུད་དེ་དཔུང་དེ་རྩ་བ་ནས་བཅད་ཐུབ་མཁན་དེ་ནས་རྣམ་པར་རྒྱལ་བའི་དཔའ་བོ་འདུག་ག་ལེ། འོ་དེ་དཔའ་བོ་ཞུ་དུ་ནོག་ཡ་ལེ། དེ་ནས་ཇི་ལྟར་མཁྱེན་པ་དང་ཞུ་བ་ན་མཉམ་པོ་དེ་ནས་འཇམ་དཔལ་དཔའ་བོ་འཇམ་པའི་དབྱངས་དེ་ནས་དེ་ཟུག་དགེ་བ་དགེ་སྦྱོར་ག་ཟུག་ཞིག་བཅོ་མཁན་པོ་ཁ་ཐོག་ནས་ཡོད་ཀ་ནས་སྨོན་ལམ་པོ་དེ་ཟུག་ཅིག་དགེ་བ་དགེ་སྦྱོར་ག་ཟུག་ཞིག་བཅོ་ན་མཉམ་པོ། དེ་བོ་ཇི་ལྟར་མཁྱེན་པ་དང་ཞུ་ན་མཉམ་པོ་དགེ་བ་ག་ཟུག་ཞིག་བཅོ་ན་དེ་བོ་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཕི་ཡ་བསྔོ་ཅེས། འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ་ཅེས་སི་ཕི་ཡ་བསྔོ་ཅེས། དེ་ཙོགས་ལ་ཡ་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་ག་ཟུག་འཇམ་དཔལ་དཔའ་བོ་མཁྱེན་ན་ཙོགས་ལ་ཞུ་དོན་འདུག་ག་ལེ། ད་མཁྱེན་ཅེས་ཅི་མཁྱེན་ཞུ་ན་མཉམ་པོ་དགེ་རྩ་ག་ཟུག་ཞིག་བསགས་ན་ཡང་དེ་མཐའ་ཅིག་ད་དོན་དག་རྡོག་རྡོག་བཤད་ན་ད་ཡང་བཟང་སྤྱོད་ནང་འབྲེལ་ཏེ་ཅི་ཞིག་ང་དང་སྨོན་ལམ་ཞིག་བཏབ་ན་ཡང་རབ་བྱུང་ན་ཅིག་མི་དམིགས་པ་ལྟ་བའི་སྒོ་ནས་ང་དང་འཁོར་གསུམ་བདེན་པར་མེད་པ་ལྟ་ད་དོན་དག་རྡོག་རྡོག་བཤད་ན་སྟོང་པ་ཉིད་པོ་ཐུགས་བསམ་ས་ལེན་ཅིག་འདུག་ག་ལེ། ང་དང་དགེ་བ་བོ་ཡང་སངས་རྒྱས་སི་གོ་འཕང་ཐོབ་ད་བསྔོ་བ་ན་སངས་རྒྱས་སང་སྟོང་པ་ཉིད་བདེན་པར་མེད་མཁན་ཅིག་ཡིན། དེ་ནས་ང་རང་སྟོང་པ་མེད་བདེན་པ་མེད་མཁན་ཅིག་ཡིན། སྟོང་ཉིད་བདེན་པར་མེད་མཁན་ཅིག་ཡིན། དེ་ནས་ང་དང་ཡང་དགེ་བ་བོའང་ཨི་ཟུག་ཞིག་བདེན་པ་མེད་མཁན་བསྔོ་ཅེས་སི་བྱ་བ་བོའང་བདེན་པར་མེད་མཁན་ཅིག་ཡིན་ཞུ་ཡིན་ཅིག་ད་བདེན་པ་མེད་པ་ཅི་ཚང་མ་བདེན་པ་མེད་པ་ལྟ་བའི་སྒོ་ནས་ཉམས་ལེན་དེ་ཟུག་མཛད་དགོས་ཟེར་ཀྱང་དེ་ཙོགས་བདེན་པ་མེད་པ་ལྟ་བའི་སྒོ་ནས་བསྔོ་བ་བོ། དེ་ནས་འཇམ་དཔལ་དཔའ་བོས་ཇི་ལྟར་ག་ཟུག་གི་མཁྱེན་ན་ཙོགས་དང་ཞུ་ཟེར། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ་ཞེ་ན་དེ་ནས་འཕགས་པ། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ། དེ་ཡང་དེ་བཞིན་ཏེ་ཞུ་ན་མཉམ་པོ། དེ་ནས་ང་དང་པའི་ཁོ་རང་ད་ཐབས་པའི་ཁོ་རང་འདུག་ག་ལེ། ཐབས་འདུག་ག་ལེ། ཐབས་ལ་མཁས་པ། ཅིག་ཉམས་ལེན་ཀུན་ན་ཡ་ཐབས་ལ་མཁས་པ་པའི་ཡོད་ད་ཙོགས་ལ་ཡ། དེ་ནས་ཐབས་ལ་མཁས་པའི་སྒོ་ནས་ང་རང་བསྔོ་བ་མཛད་ཅེས་པོའང་དེ་ནས་ཐབས་ལ་མཁས་པའི་སྒོ་ནས་བསྔོ་བ་ལ་ཡ་མཁས་པ། འཕགས་པ་འཇམ་དཔལ་བསྔོ་བ་ལ་མཁས་ད་ཙོགས་ལ་ཡ། ཀུན་ཏུ་བཟང་པོ་ཡང་ང་དང་བསོད་ནམས་བསགས་ཅེས་པ་ཐབས་ལ་ཤིན་ཏུ་ཐབས་ལ་མཁས་པ་ཡོད་ད་མ་ཟད་བསྔོ་བ་མཛད་ཅེས་པའང་ཤིན་ཏུ་ཐབས་ལ་མཁས་པ་ཡོད་ད་དེ་ཙོགས་ལ། དེ་ཙམ་མ་ན་ལ། དེ་དག་ཟེར་ན་མཉམ་པོ་ཅི་ཞུ་ཟེར་ན་ཡིན་ན་འཇམ་དཔལ་དབྱངས་དང་ཀུན་ཏུ་བཟང་པོ་གཅིག་པོ་མ་ན་ལ། ཕྱག་ན་རྡོ་རྗེ་ཡིན་འགྲོ། འཕགས་པ་སྤྱན་རས་གཟིགས་ཡིན་འགྲོ། སའི་སྙིང་པོ་ཡིན་འགྲོ། ནམ་མཁའི་སྙིང་པོ་ཡིན་འགྲོ། སྒྲིབ་པ་རྣམ་སེལ་ཡིན་འགྲོ། དེ་ནས་རྒྱལ་བ་བྱམས་པ་ཡིན་འགྲོ། དེ་ཚང་མས་ཡང་རྡོག་རྡོག་བཤད་ན་ཉེ་བའི་སྲས་ཆེན་གྱི་ཚང་མས་དེ་དག་ཀུན་གྱི་ཁོང་ཚང་མས་རྗེས་སུ་ཞུ་ན་མཉམ་པོ་ཁོ་ནི་ཚང་མས་དེ་ནི་ཉམས་ལེན་ག་ཟུག་གི་མཛད་ད་བསྔོ་བ་ག་ཟུག་གི་མཛད་ད་དེ་ཙོགས་ལ་ཡ་དེ་ནི་ངའང་ཉམས་ལེན་དེ་ཟུག་ཅོ་ཅེས་ཤིག་ནང་། བསྔོ་བ་དེ་ཟུག་ཅོ་ཅེས་ཤིག་ཡོང་ཅེས་སི་ཕི་ཡ། དེ་ནི་ངས་དགེ་བ་ག་ཟུག་ཞིག་ཅོས་ཏེ་ནང་ད་དམིགས་བསལ་ལས་དེ་ནི་ཁ་འདོན་བཟང་སྤྱོད་སྨོན་ལམ་ནང་འབྲེལ་ཏེ་ཚིག་གཅིག་ང་དེ་འདོན་ཅེས་སི་ཕི་ཡ་ཕྱག་དཔེ་བ་ཅིག་ལག་པ་རང་ཐུག་སྟེ་ཡོད་ན་ཡང་དེ་ནི་ཚིག་གཅིག་མི་གཞན་མ་བཤད་ཅེས་སོང་སྟེ་ཡོད་ན་དེ་ཡོད་མ་ནི་ཚིག་གཅིག་ང་དང་ཁ་འདོན་ལ་ཡ་ཚིག་གཅིག་གི་དོན་མ་ནི་འདོན་ཅེས་མ་ཆ་ཡོད་ན་དེ་བས་དགེ་བ་བས་ཚང་མ། དེ་དག་ཐམས་ཅད་དེ་ནི་རབ་ཏུ་བསྔོ་ཞུ་བ་ན་མཉམ་པོ་དེ་ནི་པའི་དེ་ཙོགས་སེ་ཁ་ཏ་ང་དང་བྱང་ཆུབ་སེམས་དཔའ་ཉེ་བའི་སྲས་ཆེན་བརྒྱད་ཀུན་ནི་ཉམས་ལེན་ག་ཟུག་ཞིག་ཉམས་ལེན་ཅོ་བ་ཙོགས་དང་ཁོང་ནི་བསྔོ་བ་ག་ཟུག་ཞིག་ཅོ་བ་ཙོགས་ལ་ཡ་དེ་ཟུག་ཞིག་ཡོང་ང་ཡང་དེ་ཟུག་ཞིག་ཡོང་ཅེས་སི་ཕི་ཡ། དེ་ནས་ནི་དགེ་བ་ཐམས་ཅད་དེ་བཟང་སྤྱོད་སྨོན་ལམ་འདོན་མཁན་ནི་དགེ་བ་ཚང་མ་ནི་དེ་བས་ཕི་ཡ་ཉེར་བསྔོ་བ་ཞུས་ཏེ་ནོག་གསུང་བ་གཉིས་པའོ། ད་གསུམ་པའོ་དེ་བཞིན་གཤེགས་པའི་རྗེས་སུ་བསྔོ་བ་ཞུ་མཁན་པོ་དེ་ནི་སངས་རྒྱས་ཀུན་ནི་ག་ཟུག་ཞིག་བསྔོ་བ་ཙོགས་ལ་དེ་རིང་ཡང་དེ་ཟུག་བསྔོ་བ་ཅོ་བ་ཞུ་མཁན་པོ་ཡིན་ནོག་ལེ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས་ཞུ་ན་མཉམ་པོ་ད་ཚིག་པོ་དེ་བཞག་ནས་ཡོང་བ་ཙོགས་སེ་ནོ། ང་ད་འདས་མ་འོངས་ད་ལྟ་གསུམ་དུ་ཡ། གཤེགས་པ་དང་། སྔན་མ་གཤེགས་མཁན་དང་མ་འོངས་པ་ན་ཡང་སངས་རྒྱས་སི་གོ་འཕང་ཐོབ་ཅེས་ཡོད་མཁན་ནི་རྒྱལ་བ་སངས་རྒྱས་ཚང་མས་བསྔོ་བའི་བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེ་ཟེར་ན་བསྔོ་བའི་ཚུལ་ག་ཟུག་གི་བསྔོ་ན་ཡ་པས་ཁོ་རང་ཚང་མའི་སང་རྒྱལ་ཤོས་གོ་ནོག་ཞུ་མཁན་ཀུན་ཙོགས་ལ། དེ་ན་ཚུལ་དེ་ན་ཙོགས་ལ་ཡ། ཨེ་ནི་བདག་གིས་ཞུ་ན་མཉམ་པོ་དེ་ནི་ངས་ཡང་འདུག་ག་ལེ། དེ་ནི་བཟང་སྤྱོད་སྨོན་ལམ་འདོན་མཁན་ལ་སོགས་པའི་དགེ་བའི་རྩ་བ་ག་ཟུག་ཞིག་བཅོས་ཏེ་ཡོད་ན་ཡང་དགེ་བའི་རྩ་བ་དེ་ཀུན་ཀྱང་ཟེར་ན་དེ་ཀུན་ན་ཡང་བཟང་པོ་སྤྱོད་ཕྱིར་ཟེར་ན། ཨེ་ནི་ང་དང་ལུས་ངག་ཡིད་གསུམ་གྱི་སྤྱོད་པའོ་འཕགས་པ་ཀུན་ཏུ་བཟང་པོ་ལ་སོགས་པའི་བྱང་ཆུབ་སེམས་དཔའ་ས་མཐོན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་ཀུན། ཙོགས་ལ་ཡང་ང་དང་ཉམས་ལེན་དེ་ཟུག་ཞིག་ཡོང་ཅེས་སི་ཕི་ཡ། ཨེ་ནི་བསྔོ་བར་བགྱི་ཟེར་ཏེ་ངས་བསྔོ་བ་བཅོ་བ་ཞུ་མཁན་པོ་ནོག། ད་དེའི་གཉིས་པ་བོ་དུས་གསུམ་པའི་སངས་རྒྱས་ཀུན་ནས་ག་ཟུག་ཞིག་བསྔོ་བ་བཅོ་ན་ཕན་ཐོགས་ཡོད་ཀྱི་ག་ཟུག་བསྔོ་བ་བཅོ་དགོས་ཟེར་ནོག། དེའི་ཙོགས་སུ་ཞུ་བ་ཙོགས་ལ་ཡ་ངས་དགེ་བ་ག་ཟུག་ཞིག་བཅོས་སོང་ན་དེའང་ཨེ་ནི་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཕི་ཡ། དེ་ནས་ཉེ་ཞ་ཚང་མ་ནང་ཙོགས་ལ་ཡ་ངས་བསྔོ་བ་བཅོ་བ་ཞུ་མཁན་པོ་སོང་། དེ་བཞིན་གཤེགས་པའི་རྗེས་སུ་བསྔོ་བ་ཞུ་མཁན་པོ་སོང་བ་ལེ། ད་བཞི་པའོ། སྒྲིབ་པ་སྤངས་ཤིང་དག་པའི་ལུས་རྟེན་ཁྱད་པར་ཅན་བཟུང་བ་ཞུ་ན་པོ། དེ་ནས་ང་དང་སྒྲིབ་པ། དེ་ནས་ངས་བཟང་སྤྱོད་སྨོན་ལམ་ཁ་འདོན་བཅོ་མཁན་པོའི་སྒོ་ནས་བཞག་སྟེ། སྒྲིབ་པ་ང་དང་ཉོན་མོངས་སྒྲིབ་པ་ཚང་མ་སྤངས་ཏེ། དེ་ནས་པའི་སངས་རྒྱས་འོད་དཔག་མེད་ཅན་དངོས་སུ་མཇལ་ཏེ། དེ་ནས་བདེ་བ་ཅན་ནི་ཞིང་ཡང་སྐྱེ་ཤོག་ཟེར་མཁན་ནི་ད་དོན་དག་རྡོག་རྡོག་བཤད་ན་དེ་ཟུག་ཞིག་ནོག། བདག་ནི་འཆི་བའི་དུས་བྱེད་གྱུར་པ་ན་ཞུ་ན་མཉམ་པོ། ཨེ་ནས་ད་ངས་དགེ་བ་བཟང་སྤྱོད་སྨོན་ལམ་ལ་སོགས་པ་འདོན་མཁན་ཡིན་ན་ལག་པ་ཅིག་ཐུག་སྟེ་ཡོད་ན་ཡང་ན་མི་ཡ་ཤ་སྟེ་ཡོད་ན་ཡང་དེ་ཚང་མའི་དགེ་བའོ་ཚང་མའི་ཞུ་དོན། བདག་ནི་འཆི་བའི་དུས་བྱེད་གྱུར་པ་ན་ཟེར་ན་པོ། དེ་ནས་བདག་ནི་ཞུ་ན་པོ་ང་འཆི་བའི་དུས་བྱེད་གྱུར་པ་ན་ཟེར་ན་པོ་ད་འཆི་ཁ་ཡོད་དུ་ཧ་ལ། ད་པའི་ཤི་ཀི་ཤི་ཀི་ད་པའི་ཤི་ཅེས་ལ་ཡ་ཐག་ཉེ་པོ་ཞུ་ཡོད་དུ་ད་པའི་ད་ཤི་ཅེས་ར་ཁ་ལ་བསམ་ན་མཉམ་པོ། ཡང་ན་མཉམ་པོ་ཤི་ཀི་ཡོད་ད་ན་མཉམ་པོ། འདུག་ག་ལེ། དུས་བྱེད་གྱུར་པ་ན་ཞུ་ན་ཧ་ལ། ད་ཡང་ན་ཚེ་ཨིའོ་ད་ཨི་མི་ཚེ་ཚར་ཀི་ཡོད་ད་ན་མཉམ་པོ། འདུག་ག་ལེ། འོ་མཉམ་པོ། སྒྲིབ་པ་ཐམས་ཅད་ད་ནི་ཕྱིར་བསལ་ཏེ་ཞུ་ན་མཉམ་པོ་དེ་ང་ལ་ཉིད་པའི་ཁོ་རང་། ཅིག་ཕ་བསད་པ་མ་བསད་པ་ལ་སོགས་པའི་མཚམས་མེད་ལྔ་ཡི། ཡང་དེ་ཙོགས་མ་ན་ལ་སྡིག་པ་མི་དགེ་བའི་ལས་མང་པོ་བཅོས་ཏེ་དེ་ལས་ལས་སྒྲིབ་ག་ཟུག་ཞིག་ཡོད་ན་ཡང་ཞུ་དོན་ལས་སྒྲིབ་ཚང་མ། དེ་ཡོད་གཅིག་པོ་མ་ན་ལ་དེ་ནས་ཅིག་ང་དང་ཉོན་མོངས་པའི་སྒྲིབ་པ་ལོག་ལྟ་དང་འདོད་ཆགས་ནང་ཁོང་ཁྲོ་ནང་ང་རྒྱལ་ནང་འགྲན་སེམས་ནང་དེ་ཙོགས་སེ་ང་དང་ཉོན་མོངས་པའི་སྒྲིབ་པ། ཡང་དེ་ཙོགས་མ་ན་ལ་ཅིག་ཡང་སངས་རྒྱས་ཞལ་དུ་མཐོང་ཅེས་ཡིན་ནའང་འདྲ། ཨེ་ནི་འཕགས་ལམ་ཐོབ་ཅེས་ཡིན་ནའང་འདྲ། ཡང་ན་རྟོགས་པ་རྒྱུད་ལ་སྐྱེ་ཅེས་ཡིན་ན་དེ་ཙོགས་སེ་ང་དང་སྒྲིབ་པ་ང་དང་འདུག་ག་ལེ། འོ་ང་དང་སྔན་མ་ནས་པའི་ཁོ་རང་སྒྲིབ་སྟེ་ཡོད་མཁན་ནི་ལས་སྒྲིབ། ཉོན་མོངས་པའི་སྒྲིབ་པ། ཡང་དེ་ཙོགས་ལ་ཡང་སངས་རྒྱས་ཀུན་མཇལ་ཅེས་སི་ཕི་ཡ་ང་ད་པའི་ཁོ་རང་སྒྲིབ་པ་ལས་ངན་པ་སྔན་མ་མང་པོ་ག་ཟུག་ཞིག་ཅི་ཞིག་བསགས་ཏེ་ཡོད་ནའང་དེ་ཚང་མ་ཕྱིར་བསལ་ཏེ་ཟེར་ན་མཉམ་པོ་དེ་ཚང་མ་པད་ཁོ་རང་མེད་མཁན་སོང་སྟེ་རྒྱང་རིང་དུ་སོང་སྟེ། འདུག་ག་ལེ། ང་དང་ནང་ཁ་བྲལ་ཏེ། དེ་ཚང་མ་པའི་སྒྲིབ་པ་ཚང་མ་རུབ་མེད་མཁན་སོང་སྟེ་ཅི་ཕི་ཡ་ཞུ་ན་མཉམ་པོ་ད་བཟང་སྤྱོད་སྨོན་ལམ་ལ་སོགས་པ་ཁ་འདོན་མཛད་མཁན་ནི་དགེ་བའི་རྩ་བ་དེ་བོའི་གཞི་བཞག་སྟེ། པའི་ཤི་ཀི་ཡོད་ད་ན་མཉམ་པོ། དེ་ནས་དེ་སྒྲིབ་པ་ཚང་མ་ང་དང་ཉོན་མོངས་པའི་སྒྲིབ་པ་ལས་ཀྱི་སྒྲིབ་པ་ཚང་མ་རུབ་དག་སྟེ་མེད་མཁན་སོང་སྟེ། དེ་ནས་མངོན་སུམ་སྣང་བ་མཐའ་ཡས། དེ་མཐོང་ནས་ཞུ་ན་མཉམ་པོ། དེ་ནས་ང་དང་པའི་ཤི་ཀི་ཡོད་ད་ན་མཉམ་པོ་དེ་ནས་དེ་སྒྲིབ་པ་ཚང་མ་སེལ་ཏེ་དེ་ནས་པའི་རང་རང་མིག་ནས་མངོན་སུམ་མ། རྒྱལ་བ་འོད་དཔག་མེད། དེ་ནས་འཁོར་དང་བཅས་པ། དེ་མཐོང་ནས་ཞུ་ན་མཉམ་པོ་འཁོར་དང་བཅས་པ་ང་དང་མཇལ་ཏེ། དེ་ནས་ཁོང་ངི་ཐུགས་རྗེ་བཀའ་དྲིན་ནང་དེ་ནས་རང་རང་ང་དང་ཅིག་སྨོན་ལམ་བཏབ་མཁན་ནི་ཕྱོགས་གཉིས་ཀའི་བཞག་སྟེ། དེ་ནས་རང་རང་ཨི་ཀ་ནས་ཅིག་ཤི་ན་མཉམ་པོ་དེ་ནས་སྐྱེ་བ་རྟིང་མ་བོ་ཨེ་ནི་སངས་རྒྱས་འོད་དཔག་མེད་དེ། སྨོན་ལམ་ནང་དགེ་བའི་རྩ་བའི་སྟོབས་པའི་དེ་བཀའ་དྲིན་ནས་སྒྲུབ་མཁན་ནི། དག་ཞིང་ཡང་ན་བདེ་བ་ཅན་གྱི་ཞིང་ཁམས་བདེ་བ་ཅན་གྱི་ཞིང་དེར་ཞུ་ན་མཉམ་པོ་བདེ་བ་ཅན་གྱི་ཞིང་ཁམས་དེ་རུ་རབ་ཏུ་འགྲོ་ཞུ་ན་མཉམ་པོ་དེ་ནི་ང་དང་དེ་ག་སླེབས་ཤིག་དེ་ག་ཆ་ཅིག་དེ་ག་སྐྱེ་བ་ལེན་ཅེས་ཅིག་ཆ་ཞིག་ཞུ་ག་ནོ་སོང་ང་ལེ། དེ་ནི་དེའི་སྟེང་པོ་ནི་དེར་སོང་ནས་ནི་ཞུ་ན་མཉམ་པོ་དེ་ནི་དེ་རུ་སྐྱེ་བ་ལེན་ཏེ་སྐྱེ་བ་ལེན་ཏེ་ནི་ཞུ་སོང་ནོ་དོ་བ་ལེ། སྨོན་ལམ་དེ་དག་ཀྱང་ཞུ་ན་མཉམ་པོ་ཨེ་ནི་ང་དང་ཨེ། དེར་སོང་ནས་ནི་ཞུ་ན་དེར་སོང་ནས་ནི་ཡང་དེ་རུ་ང་དང་སྐྱེ་བ་ལེན་ཏེ་ཡང་ཞུ་དོན་འདུག་ག་ལེ། དེ་ནས་རང་རང་ཅིག་སྨོན་ལམ་མི་དབང་གིས་དེ་ནས་པའི་ཁོ་རང་ཡིད་ཀྱི་རང་བཞིན་གྱི་ལུས་ཐོབ་ཅེས་འདུག་ག་ལེ། དེ་ནས་ཡང་ཕྱོགས་གཅིག་ནས་དེ་ནས་སྨོན་ལམ་དེ་དག་ཀྱང་ཞུ་ན་མཉམ་པོ་ཡིན་ན་ང་ལ་ང་ད་ལུས་ངག་ཡིད་གསུམ་པའི་སྨོན་ལམ་མ་ནས་མང་པོ་ཞིག་ང་དང་བཏབ་ཀ་ནའང་དེ་ནས་སྨོན་ལམ་ཚང་མ་ད་ང་དང་བཟང་སྤྱོད་སྨོན་ལམ་གྱི་སྐབས་ལ་ཡང་ཁ་ཐོག་ང་ལ་ང་དང་སྨོན་ལམ་མ་ནས་མང་པོ་ཞིག་མ་སོང་བ་ལས། ཨོ་དེ་སྨོན་ལམ་ཚང་མའང་ཞུ་དོག་དེ་དག་ཀྱང་ཞུ་ན་མཉམ་པོ་དེ་སྨོན་ལམ་བཏབ་མཁན་ཀུན་ཚང་མ་ཡང་ཞུ་དོག་ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག་ཞུ་ན་ཐམས་ཅད་གཅིག་ཀྱང་མ་ལུས་པ་ཚང་མ་མངོན་དུ་འགྱུར་བར་ཤོག་ཟེར་ན་དེ་སྨོན་ལམ་མི་འབྲས་བུ་དེ་སྨོན་ལམ་པོ་ཚང་མ་བདེན་པ་ཁོ་རང་འགྲུབ་ཤིག་ཟེར་དོན་ལས། མངོན་དུ་འགྱུར་བར་ཤོག་ཟེར་ན་འགྲུབ་ཤིག་མངོན་དུ་འགྱུར་ཤིག་ཞུ་ན་མཉམ་པོ་ཅིག་བདེན་པ་ཁོ་རང་སྨོན་ལམ་པོ་ད་སྨོན་ལམ་བཏབ་མཁན་ཀུན་ཙོགས་ལ་ཡང་མངོན་སུམ་མ་འགྲུབ་ཤིག་འདུག་ག་ལས། སྨོན་ལམ་ཚང་མ་ཅིག་སྨིན་ཏེ་ཡོང་ཤིག་སྨོན་ལམ་ཚང་མ་སྨིན་ཤིག་འོ་དོ་ཞུས་ཏེ་ནོག་ལས། དེ་དག་མ་ལུས་ཞུ་ན་མཉམ་པོ་དེ་ནས་དེ་དག་གི་དོན་འདུག་ག་ལས། འོ་དེ་ཚང་མའི་དོན་དག་མ་ལུས་པ་ཚང་མ་བདག་གིས་ཡོངས་སུ་བསྐང་། ཡོངས་སུ་བསྐང་ཞུ་མཁན་པོ་པས་ཁོ་རང་དེ་ནས་དེ་སྨོན་ལམ་ཚང་མའི་དོན་དག་པོ་ཚང་མ་གཅིག་ཀྱང་མ་ལུས་པ་དེ་ནས་ངས་ཡོངས་སུ་བསྐང་ཞུ་ན་མཉམ་པོ་པས་ཁོ་རང་ཅིག་སྨོན་ལམ་མི་དོན་དག་ཚང་མ་རུབ་རྫོགས་པར་བྱས་ནས། ང་དང་ཚར་བཅུག་སྟེ་སྨོན་ལམ་མི་དོན་དག་ཚང་མ་ཨི་ཟུག་ཨི་ཟུག་ཞིག་འགྱུར་ཤིག་ཞུ་ན་ཨི་ཟུག་ཞིག་འགྱུར་ཐུབ་སྟེ། འཇིག་རྟེན་གྱི་ཞིང་སེམས་ཅན་ཕན་པར་བགྱི་ཞུ་ན་མཉམ་པོ། དེ་ནས་འཇིག་རྟེན་ནས་ད་འཇིག་རྟེན་འཁོར་བའི་ནང་འདུག་ག་ལས། འཁོར་བ་ཇི་སྲིད་ཞུ་ན་མཉམ་པོ་དེ་ནས་ཀ་མ་སྟོང་ཚག་པ། འཇིག་རྟེན་ནས་འཁོར་བ་ཞུ་མཁན་པོ་མ་ཚར་ཚག་པ། འདུག་ག་ལས། སེམས་ཅན་ཕན་པར་བགྱི་ཞུ་ན་མཉམ་པོ་དེ་ནས་སེམས་ཅན་ཚང་མ་ལ་ཡ་དེ་ནས་གནས་སྐབས་ཀྱི་ཅིག་ལྷ་མིའི་གོ་འཕང་ཐོབ་ཅེས་ཟེར་ན་འདྲ། མཐར་ཐུག་གི་ཕན་པ་དེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་ཅིག་གོ་ས་ལ་ཡ་འགོད་ཐུབ་པ་ཞིག་གྱུར་ཤིག་ཡང་ན་དེའི་ཙོགས་སི་སྒོ་ནས་གནས་སྐབས་དང་མཐར་ཐུག་གི་ཕན་པ་ཚང་མ་ཁོང་ལ་ཡ་བསྐྲུན་ཐུབ་ཤིག་ཞུས་ཏེ། གནས་སྐབས་འང་ཁོང་ལ་ཕན་ཐོགས་ཅེས་ཤིག་དང་། མཐར་ཐུག་ཅིག་ཕན་པ་ཐར་པ་དང་ཐམས་ཅད་མཁྱེན་པའི་ཅིག་ས་ལ་ཡ་འགོད་ཐུབ་པ་ཞིག་འདུག་ག་ལས། དེ་ཟུག་ཞིག་ཆ་ཤིག་ཟེར་ག་ནས་དེ་ལུང་པོ་དེ་སྨོན་ལམ་པོ་ཡིན་ནོག་ལས། སོང་ང་། ད་དེ་རིང་ཕལ་ཆེར་དེ་ཟུག་ཞིག་བོར་ཐ་ན་བསམ། དེ་ནས་ང་དང་ཐོ་རེས་དེ་ང་དང་ལྷག་མ་བོ་ལྔ་པ་བོ་ནང་དེ་ནས་མཐའ་ཡི་སྨོན་ལམ་པོ་ཚང་མ་ང་དང་ཐོ་རེས་དེ་ཟུག་ཞིག་ཆ་ན་བསམ་པའི་བསམ་པ་ཡིན། ཚང་མ་ལ་ཇུ་ལེ། ཐུགས་རྗེ་ཆེ།